དྲ་གནས་གསར་འགྱུར་ལྟ་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གསར་འགྱུར་སྙིང་བསྡུས་ཁག་ཅིག་བཤད་རྒྱུ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཁ་རྩང་ཨ་རིའི་མངའ་སྡེ་ནིའུ་ཡོག་ཁུལ་སེ་ར་ཁུ་གཙུག་ལག་སློབ་གྲྭ་ཡི་ནང་འཛམ་གླིང་ཞི་བདེ་ཡི་ཆེད་རླབས་ཆེན་གྱི་མཛད་འཕྲིན་ཉིན་གཉིས་རིང་བསྐྱངས་ཡོད་པ་དང་། དེའི་དགོང་མོ་གསར་འགོད་ལྷན་ཚོགས་ཤིག་གི་ཐོག་རང་ལུས་མེར་སྲེག་སྐོར་ལ་བཀའ་འདྲི་ཞུ་སྐབས། One thing, right from the beginning, what I said and still I'm saying is these sad things are symptom of some causes. That causes obviously created by some of the Chinese policies. So now time come, the concerned Chinese leaders or officials now must carry thorough investigation. What's the causes? གོང་ས་མཆོག་ནས་འདི་ནི་ཧ་ཅང་སེམས་ཤོར་དགོས་པ་ཞིག་དང་། ཆབ་སྲིད་ཀྱི་གནད་དོན་ཞིག་ཡིན་པ་དང་། ད་ཆ་མགོན་པོ་གང་ནས་ཆབ་སྲིད་ཀྱི་དགོངས་པ་ཞུས་ཟིན་ཀྱང་བོད་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་ཚོས་དེའི་སྐོར་ཡང་ཡང་གསལ་བཤད་བྱེད་བཞིན་ཡོད་པ་དང་། གཙོ་བོ་དེའི་རྒྱུ་རྐྱེན་དེ་ནི་རྒྱ་ནག་གཞུང་གི་བྱེད་སྟངས་ཤིག་ལ་ཐུག་ཡོད། གནད་དོན་དེ་ཐོག་རྒྱ་ནག་གི་དཔོན་པོ་འདས་པོ་ཏེང་ཞའོ་ཕིང་གིས་གསུངས་པ་ལྟར། དངོས་ཐོག་བདེན་འཚོལ་གྱི་ལམ་ནས་ཞིབ་འཇུག་བྱེད་དགོས་པ་ཞིག་རེད་ཅེས་གོང་ས་མཆོག་གིས་གསུངས་ཡོད་པ་རེད། ཡང་རང་ལུས་མེར་སྲེག་གཏོང་མཁན་དགུ་འབྲུག་ལགས་ཀྱི་སྤུན་མཆེད་གསུམ་དང་གཞན་མི་མང་30་ལྷག་ཙམ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་འདུག་རྒྱ་གར་ལྷོ་ཕྱོགས་སེ་ར་དགོན་ལྷོ་པ་ཁང་ཚན་གྱི་གྲྭ་སྐལ་བཟང་རྒྱ་མཚོ་ལགས་ནས་ང་ཚོ་གསར་འགོད་པ་ལ་གནས་ཚུལ་ངོ་སྤྲོད་གནང་བ་ལྟར་ན། ཟླ་བ་འདིའི་ཚེས་4་ཉིན་ཁམས་འབྲི་རུ་རྫོང་ཤར་ཆུ་གྲོང་ཚོ་ནས་ཡིན་པའི་བོད་མི་དགུ་འབྲུག་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ནས་སྐུ་སྲོག་ཤོར་ཡོད་པ་དང་། དེའི་རྗེས་ས་གནས་རྒྱ་གཞུང་ཉེན་རྟོག་པ་ཡིས་དགུ་འབྲུག་ལགས་ཀྱི་སྤུན་ཆུང་བ་ཀླུ་འབུམ་ལགས་ཕྱི་ཚེས་5་ཉིན་ལ་འཇུ་བཟུང་བྱས་ནས་ད་ལྟ་ཡི་ནག་ཆུ་བཙོན་ཁང་དུ་ཡོད་པ་ཤེས་རྟོགས་བྱུང་གི། ཡང་ཕྱི་ཟླ་10་པ་གི་ཚེས་4་ཉིན་ཁོང་གི་ཨ་ཞང་ཚེ་དབང་འགྱུར་མེད་ཀྱང་སྐད་ཆ་འདྲི་རྒྱུ་གི་ཆེད་དུ་ཁྲིད་ནས་ད་ལྟ་གང་ཡོད་ཤེས་རྟོགས་མི་འདུག་གཞན་ཡང་ཕྱི་ཚེས་5་པ་གི་དགོང་མོ་དགུ་འབྲུག་ལགས་ཀྱི་སྲིང་མོ་དང་སྲིང་མོ་ཡི་བཟའ་ཟླ་སྐལ་བཟང་རྒྱ་མཚོ་གཉིས་ལ་ཡང་འདྲི་རྩད་བྱེད་རྒྱུ་གི་ཆེད་དུ་བཙན་ཁྲིད་བྱས་འདུག་དེ་བཞིན་སྨན་ཁང་དུ་དགུ་འབྲུག་ལགས་ལ་ལྟ་བར་སྐྱོད་མཁན་མི་ཕལ་ཆེར་30་ཙམ་ལ་འཇུ་བཟུང་བྱས་ནས་ད་ལྟ་གང་ཡོད་ཤེས་ཀྱི་མེད་པ་རེད་འདུག་ཡང་བལ་ཡུལ་ཆེས་མཐོའི་བྱ་རོག་ཁ་བྱང་སམ་ཡོངས་གྲགས་སམ་བོ་ད་སྐོར་ལམ་དུ་གསང་བའི་གི་སོ་ལྟ་པར་ཆས་མང་པོ་བཙུགས་ཡོད་པ་རེད་འདུག་ས་གནས་བལ་པོ་ལས་ཁུངས་ཀྱིས་བཤད་པ་ལྟར་ན་པར་ཆས་དེ་དག་ས་གནས་དེ་དང་དེའི་ཁུལ་གྱི་བདེ་འཇགས་ཀྱི་ཆེད་དུ་འཛུགས་པ་ཞིག་ཡིན་པ་བརྗོད་ཀྱང་། ཁུལ་དེར་ཡོད་པའི་བོད་མི་སྐྱབས་བཅོལ་བ་དག་གིས་པར་ཆས་དེ་རྣམས་ནི་བོད་མི་སྐྱབས་བཅོལ་བའི་ལས་དོན་ལ་བལ་ཡུལ་གཞུང་གིས་སྟངས་འཛིན་བྱ་སླ་བའི་གི་ཆེད་དུ་བཙུགས་པ་ཞིག་ཡིན་པ་དོགས་པ་བྱེད་བཞིན་ཡོད་འདུག་དེ་འདྲ་དེ་བལ་ཡུལ་དང་ནང་ལོགས་ལ་CC camera ཕལ་ཆེར་དེ་བ་ཟེར་ན་27་ཙམ་ཅིག་གི་དེ་བཀོད་སྒྲིག་ཁོ་ཚོ་གི་དེ་བཀྲམ་འདུག་ས་རྒྱང་དུ་རྒྱང་དུ་ལ་མང་པོ་ཞིག་འདུག་ཨ་ནི་སྤྱི་བཏང་ཊུ་རི་སི་མང་པོ་སླེབས་ཡོད་རེད། འོ་དེ་བདེ་འཇགས་ལ་བསམ་བློ་བཏང་ཡིན་འདྲ་བོ་ཞིག་སྐད་ཆ་བཤད་ཤག་ཡིན་ན་ཡང་ང་ཚོ་གི་འདུག་ལྟ་བ་ཡིན་ན་དེ་བོད་པ་གི་བོད་པ་ལ་འདིར་ནི་ད་འདི་ཁོ་ཚོ་གི་འདི་བཟོས་ཤག་ད་བོད་ལ་ཤུགས་ཆེན་པོ་ལངས་ན་ཡང་འདི་ནས་ལངས་གི་རེད་ཟེར་ན་ནི་ཡིན་ནས་འདི་ཁོ་ཚོ་སེམས་བདེ་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་ན་ཅིག་ཡིན་ས་རེད། མཆོད་རྟེན་བྱ་རོག་ཁ་བྱང་གཡས་གཡོན་དུ་བོད་མི་7000་ཙམ་གནས་ཡོད་པ་དང་། བོད་མི་ཚོའི་ཆབ་སྲིད་དང་ཆོས་ཕྱོགས་ཀྱི་ལས་འགུལ་སྤེལ་ས་བསྟི་གནས་ཤིག་ཡང་ཆགས་ཡོད་པ་རེད། སོ་ལྟ་པར་ཆས་20་ཙམ་མཆོད་རྟེན་སྐོར་ལམ་ཕྱོགས་བཞི་མཚམས་བརྒྱད་ལ་ཉེ་ཆར་ཕྱི་ཟླ་9་པ་གི་ཟླ་མཇུག་ཙམ་ལ་བལ་སྒོར་འབུམ་གཞུང་ཙམ་འགྲོ་སོང་བཏང་ནས་བཙུགས་ཡོད་པའི་སྐོར་ང་ཚོའི་བལ་ཡུལ་གསར་འགོད་པས་གནས་ཚུལ་བཏང་ཡོད། ཡང་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་རྟོག་ཞིབ་ཚོགས་ཆུང་གིས་ཕྱི་ལོ་2017་ལོ་ཡི་རྒྱ་བོད་གྲོས་མོལ་སྐོར་གྱི་སྙན་ཐོ་ནང་རྒྱ་ནག་གཞུང་གིས་བོད་མིའི་རིག་གཞུང་དང་སྐད་ཡིག་ཆོས་དད་ཁོར་ཡུག་སོགས་ཀྱི་སྲུང་སྐྱོབ་ལ་འགོག་ཐབས་ཀྱི་སྲིད་ཇུས་དེ་མུ་མཐུད་བསྐྱར་བཤད་བྱས་པའི་གོང་། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་རྒྱ་ནག་གུང་ཁྲན་ཏང་གི་བོད་ཐོག་གི་ལོ་རྒྱུས་ལངས་ཕྱོགས་ལ་རྒྱབ་སྐྱོར་དང་ཐའེ་ཝན་དང་རྒྱ་ནག་འབྲེལ་ལམ་ལ་རྒྱབ་སྐྱོར་བྱེད་དགོས་པའི་སྲིད་ཇུས་དེ་དག་ལ་བརྟེན་ནས་ཕྱི་ལོ་2010་ནས་བཟུང་ད་བར་རྒྱ་བོད་གྲོས་མོལ་དེ་མདུན་སྐྱོད་མ་ཐུབ་པ་བྱུང་ཡོད་ལུགས་གོང་ཞུས་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཆུང་དེའི་སྙན་ཐོ་ནང་འཁོད་ཡོད་པ་རེད། ཡང་རྒྱ་ནག་གི་དམར་ཤོག་ཚོགས་པ་གི་ཚོགས་ཆེན་ཐེངས་18་པ་འཚོགས་སྐབས། རྒྱལ་ཁབ་ཕྱི་ནང་གི་གསར་འགོད་པ་ཡོང་བ་ལ་དགའ་བསུ་ཞུ་རྒྱུ་ཡིན་ཞེས་བཤད་འདུག་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཚོགས་ཆེན་18་པ་ལ་བཅར་འདྲི་ཡོང་བའི་ཕྱི་རྒྱལ་གྱི་གསར་འགོད་པ་ཡིན་ན་ཕྱི་རྒྱལ་དུ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁག་བརྒྱུད་ཆོག་མཆན་ཞུ་དགོས་པའི་ལམ་སྟོན་བྱིན་པ་དང་། དུས་ཡུན་དེ་ཕྱི་ཟླ་10་པ་གི་ཚེས་9་ནས་འགོ་འཛུགས་ཀྱིས་ཕྱི་ཟླ་11་པ་གི་ཚེས་2་བར་ལ་ཡིན་དགོས་ཞེས་ཡོད་འདུག་ད་དུང་ཚོགས་ཆེན་ཐེངས་18་པ་འཚོགས་པའི་སྐབས་པེ་ཅིན་ཚོགས་ཆེན་གྱི་གསར་འགྱུར་བསྟི་གནས་བཙུགས་ཏེ། དེས་རྒྱལ་ཁབ་ཕྱི་ནང་གི་གསར་འགོད་པ་ལ་སྣེ་ལེན་དང་གསར་འགོད་པའི་སྣེ་ལེན་ཚོགས་འདུ། ཚོགས་ཆེན་18་པའི་འབྲེལ་ཡོད་གནས་ཚུལ་ལ་བཅར་འདྲི་བཀོད་སྒྲིག་བྱེད་རྒྱུ་བཅས་ཡིན་པ་རེད་འདུག་དེ་རིང་གི་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།